གཉེར་གྱི་སློབ་མ་ཚང་མ་ལ་ཡང་བསྐྱར་བྱས་པ་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་ཁྲིད་ཡག་སློབ་ཚན་དེ་ག་རེ་ཟེར་ན། ནམ་དུས་བཞིའི་སྐོར། ནམ་དུས་བཞིའི་སྐོར་ལ་རྒྱ་ཆེན་པོ་ཞིག་རང་མེད་བྱས་ང་ཚོ་མདོར་བསྡུས་ཤིག་མར་འདུག་སེ་ངོ་སྤྲོད་ཞུས། རྗེས་མ་ཨ་ནི་ཅིག་སློབ་སྦྱོང་གི་གནས་ཚད་དེ་མོ་ཟེར་ན་ཡར་རྒྱས་ཕྱིན་པའི་ཁ་ཐུག་ལ་ཨ་ནི་དེ་ལས་ཞིབ་ཕྲ་ཞུ་ཆོག་རེད་པ། ད་ལྟ་ང་ཚོ་མདོར་བསྡུས་ཤིག་མར་ཞུ་ཡ་བྱས། དེ་ཅིག་གཟིགས་རོགས་གནང་། ནམ་དུས་བཞི། རེད་པ། ནམ་དུས་ཟེར་དེ་ད་འགྱུར་བ་འགྲོ་གི་རེད་པ། ཡང་ནམ་དུས་དང་པོ་དཔྱིད་ཀ་དེ་ནས་དབྱར་ཁ་དེ་ནས་སྟོན་ཁ་དེ་ནས་དགུན་ཁ་འདུག་བྱས། གནམ་གཤིས་དང་པོ་ཚ་བ་ཤར་ནས་དེ་ནས་ཚར་ཚར་ཕྱིན། དེ་ནས་ཡང་མ་བྱས་ཡང་གྲང་གྲང་གྲང་ཕྱིན། ཡང་དེ་ག་རེ་འོ་དེ་འདྲས་བྱས་འགྱུར་བ་འགྲོ་གི་རེད་པ། དེ་བྱས་བྱས་ཨ་ནི་ནམ་དུས་ཀྱི་ནང་ནས་དང་པོ་དེ་དཔྱིད་ཀ་གནས་དགོས་པ། དཔྱིད་ཀ་དཔྱིད་ཀ་ད་འོ་པ་ཡ་ད་ཅ་གི་གུ་ཅི་ད་དཔྱིད་ཀ་དཔྱིད་ཀ་འོ་དཔྱིད་ཀ་ཟེར་བྱས། དཔྱིད་ཀ་ཟེར་དེ་ཚ་བ་ག་འདྲས་ཡོད་རེད་ཟེར་ན། ཚ་བ་ཆེན་པོ་ཡོད་མ་རེད་ལ། གྲང་མོ་ནས་ཡར་འདུག་ཟེར་ཏེ་དྲོད་ཡོད་ཚོད་ལ་ཡར་རྒྱས་པའི་ཁ་ཐུག་དེ་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ག་རེ་བྱེད་དགོས་རེད་ཟེར་ན། སྤྱིར་བཏང་གི་ས་ཞིང་ངོས་ནས་སྐྱེ་དངོས་དེ་འདྲས་ད་དཔེར་ན་རྩི་ཤིང་ལ་སོགས་པའི་སྐྱེ་དངོས་མང་པོ་ཡོད་རེད་པ། སྐྱེ་དངོས་དེ་ཚོ་ཨ་ནི་དྲོད་དེ་སླེབས་ཡོང་དུས་ཙམ་པ་ལ་ཡང་ཨ་ཡར་ཡར་བྱས་བྱས་ཨ་ནི་ཁོ་ཡར་སྐྱེ་ཡག་གི་དེ་གའི་འོག་དེ་ནས་མྱུ་གུ་དུ་མ་ཟེར་ནས། རེད་པ། མྱུ་གུ་དུ་མ་ཟེར་ནས་ཡར་རྒྱས་ཡོང་བའི་དུས་ཚོད་རེད། བྱས་ཙང་དཔྱིད་ཀ་ག་རེ་ཟེར་ན། སྐྱེ་དངོས་རྣམས་མྱུ་གུ་རྒྱས་པའི་དུས། སྐྱེ་དངོས་རྣམས། སྐྱེ་ཡག་གི་དངོས་པོ་རིགས་ཡོད་རེད་པ། ད་སྐྱེ་དངོས་འདི་གས་དེ་ཨ་ནི་མྱུ་གུ་རྒྱས་ཡོང་བའི་དུས་རེད། མི་གས་རྩ་བ་བཙུགས་ལམ་དེ་གཉེར་ཡ་ཡི་གེ་དེ་ནས་མཆེ་བ་སོགས་ཤིག་བཏགས་ཡོད་པ། འོ་འདི་མྱུ་གུ་ཟེར་བ། མྱུ་གུ་དེ་ཡར་རྒྱས་ཡོང་ཡག་གི་དུས་ཚོད་དེ་རེད། འོ་ཡ་དཔྱིད་ཀ་འདུག་ཅིག་ད་དབྱར་ཁ་ཟེར་དུས་པ་ད་དཔྱིད་ཀ་ནས་དྲོད་ཚ་བ་དུ་མ་ཚད་ཆེར་ཆེར་ཆེར་ཕྱིན་རྗེས་དབྱར་ཁའི་སྐབས་ལ་སླེབས་དུས་ཙམ་པ་ཚ་བ་ཚ་ཤོས་ཆགས་འདུག་པ། ད་དབྱར་ཁའི་ནང་ལོགས་ལ་ནམ་དུས་སྦྱོར་བ་ཚ་བ་དང་པོ་དང་པོ་དེ་ནས་གཉིས་པ་དེ་ནས་གསུམ་པ་བྱས་མཐོ་ཤོས་ལ་འགྲོ་ཡ་ཅིག་དང་པོ་ཚ་བ་ནང་ཚ་བ་ཡོད་པའི་ནང་ནས་ཚ་བ་ཆུང་ཤོས་བྱས། དེ་ནས་ཏོག་ཙམ་ཆེར་བྱས། དེ་ནས་ཆེ་ཤོས་བྱས། ཆེ་ཤོས་ཆགས་ཚར་སོང་ཡང་མར་བབས་ཡ་དུས་ཚོད་སྦྱོར་བ། འོ་དེ་འདུག་བྱས་དུམ་བུ་གསུམ་ལ་དབྱེ་བའི་ནང་ལོགས་ནས་ཨ་ནི་ནམ་དུས་ཁོ་རང་ནམ་དུས་བཞི་ལ་དབྱེ། ནམ་དུས་བཞི་ལ་དབྱེ་བའི་ནང་ལོགས་ནས་ཨ་ནི་ནམ་དུས་རེ་རེ་ལ་ཡང་ཨ་ནི་དུས་ཚོད་དུ་མ་ཟད་སྣ་ཁ་གསུམ་གསུམ་གསུམ་དབྱེ་བ། དཔྱིད་ཀ་དེ་ལས་དང་པོ་ཚ་བ་ཅིག་ག་ཚོད་རེད་མེད་པའི་ཁ་ཐུག་ལ་གྲང་མོ་ནས་བྱས་ཏོག་ཙམ་དྲོད་ནས་དེ་ལས་ཆེ་རུ་དེ་ནས་ཆེ་ཤོས་འདུག་ཆགས་ཡ་དུས་ཚོད་གཅིག་ཡོད་རེད་པ། དེ་ནས་དབྱར་ཁ་ལས་ད་ག་རང་རེད། ཚ་བ་ཡོད་པ་གང་ཞིག་ལ་ཡ་ཚ་བ་ཉུང་ཉུང་ཅིག་དེ་ནས་ཨ་ནི་འབྲིང་ཅིག་དེ་ནས་ཚ་བ་ཆེན་པོ་དེ་འདྲས་ལས་ཡག་གི་དུས་ཚོད་ཡོད་རེད་པ། ད་དེའི་དུས་ཚོད་གསུམ་གྱི་དེའི་ནང་ལོགས་ལ་ག་རེ་བྱེད་དགོས་རེད་ཟེར་ན། སྐྱེ་དངོས་དེ་གའི་མྱུ་གུ་རྒྱས་ཚར་བའི་རྗེས་ལ་རིམ་པས་རིམ་པས་རིམ་པས་བྱས་ཁོ་ཡར་ཡར་ཡར་འབྲས་བུ་སྨིན། འབྲས་བུ་སྨིན་ཡོང་ཡག་དུས་ཚོད་དེ་ཆེ་རུ་རེད། འབྲས་བུ་ཡར་སྐྱེ་ཡོང་ཡག་དུས་ཚོད་དེ། འབྲས་བུ་བཏགས་ཡོང་ཡག་འབྲས་བུ་སྨིན་ཡོང་ཡག་དུས་ཚོད་དེ་ཆེ་རུ་རེད། བྱས་ཙང་དབྱར་ཁ་སྐྱེ་དངོས་རྣམས་འབྲས་བུ་སྨིན་པའི་དུས། ད་འབྲས་བུ་དེ་གའི་ཡར་དུ་སྨིན་ཡོང་ཡག་དུས་ཚོད་ཆེ་རུ་རེད། འོ་ད་འདི་ཟླ་བ་གསུམ་དེ་འདུག་བྱས། ཟླ་བ་གསུམ་དེ་དུས་ཚོད་གསུམ་དེ་འདུག་ཕྱིན་ཚར་བའི་རྗེས་ལ་ཨ་ནི་སྟོན་ཁ་ཟེར་ཆེ་རུ་བ། ད་དབྱར་ཁའི་ཐབ་ཤུགས་དེ་ལ་ཆ་དུས་ཨ་ནི་འབྲས་བུ་དེ་གའི་ཆ་ཚང་འདུག་སེ་ཡག་ཐག་ཆོད་སྨིན་ཡོང་དགོས་རེད་པ། སྨིན་ཡོང་དུས་ཙམ་པ་ལ་ཨ་ནི་སྟོན་ཁ་ཟེར་དེ་སླེབས་དུས་ཙམ་པ་ད་སྟོན་ཁ་ཟེར་དེ་སླེབས་དུས་ཨ་ནི་དེ་རིམ་པས་རིམ་པས་བྱས་ཨ་ནི་འབྲས་བུ་དེ་གའི་དེ་ཚུར་ད་དཔྱིད་ཀ་ནས་འགོ་བཙུགས་བྱས་ཨ་ནི་དཀའ་ལས་བརྒྱབ་བྱས་ཅིག་བཏབ་བཞག་དེ་གའི་ཨ་ནི་བས་དཔྱིད་ཀ་འདུག་བས། ཨ་ལས་ཉི་ག་ཚོད་ལ་ཉལ་ཆས་རེ་མ་ཟ་ནས་གཡོག་བས་ཟེར་རོགས་བྱས་གང་ལྟར་དྲོད་རུ་བཏང་ཆུ་རུ་སུ་ལོག་ཅིག་བྱས་ཨ་ཁོ་ག་ལེ་མྱུ་གུ་རྒྱས། དེ་ནས་དབྱར་ཁའི་དུས་ཚོད་ལ་ཁོས་ཨ་ནི་དེ་གའི་མྱུ་གུ་རྒྱས་དེ་དེ་གའི་ཡག་ཡག་ཐོན་བྱས་ཨ་ནི་འདུག་སེ་སྐྱེས་བྱས་ཨ་ནི་འབྲས་བུ་དེ་གའི་ཡག་འདུག་སེ་སྨིན་ཡོང་རེད་པ། ཨ་འབྲས་བུ་སྨིན་དུས་སྟོན་ཁའི་དུས་ཚོད་སླེབས་དུས་ཙམ་པ་ཨ་ནི་ད་ཅི་དབྱར་ཁ་ལ་ད་དཀའ་ལས་བརྒྱབ་བཞག་པས་དེ་གའི་དེ་གའི་ཚང་མ་ལོག་འབྲས་བུ་དེ་མ་ཟ་ནས་དེ་གའི་ཆ་ཚང་ལོག་ཨ་ནི་ཚུར་བསྡུ་ཡག་དུས་ཚོད་དེ་སླེབས་ཡོད་རེད། སྟོན་ཁ་དུས་ཚོད་པ་ད་ང་ཚོ་ག་རེ་བཏབ་བཞག་དེ། སྟོན་ཐོག་བསྡུ་ཡག་དུས་ཚོད་དེ་ཡིན་དུས་ཙམ་པ་སྟོན་ཁ་ཟེར་ལབ་རེད་པ། འོ་ད་འདིའི་ཁ་ཐུག་དེ་ལ་ཡང་ང་ཚོ་ད་ག་རེ་སྔོན་མ་ག་རེ་བཏབ་བཞག་དེ་ག་ཚང་མ་བོད་ལ་ཡོད་ན་ད་རྦད་ད་དཔྱིད་ཀ་ནས་འགོ་བཙུགས་བྱས་ཞིང་ཁ་བཏབ་རེད་པ། ལོ་ཏོག་དེ་ཚོ་བཏབ། ཨ་ནི་དབྱར་ཁའི་ཁ་ཐུག་ལ་ཡང་བདག་པོ་ཡག་པོ་བརྒྱབ་རེད་པ། ཨ་ནི་སྟོན་ཁའི་ཁ་ཐུག་སླེབས་དུས་ཙམ་པ་དེ་ག་དེ་ད་གྲུབ་འབྲས་དེ་མ་ཟད་ཆ་ཚང་སྨིན་བྱས་ཚུར་བསྡུ་གསོག་བྱས་ད་སོ་སོའི་རྩ་ལ་ཚུར་བསྡུ་ཡག་དུས་ཚོད་དེ་རེད་པ། བྱས་ཙང་ལོ་ཏོག་གི་འབྲས་བུ་འདི་གའི་དེ་བསྡུ་ཡག་དུས་ཚོད་དེ་སྟོན་ཁ་རེད་ཟེར་བ། ཡང་སྟོན་ཁ་རེད་པ། སྟོན་ཁ་ལོ་ཏོག་འབྲས་བུ་བསྡུ་ཡག་དུས་ཚོད་རེད། ད་དེ་འབྲས་བུ་དེ་བསྡུས་ཚར་དུས་ཨ་ནི་ག་རེ་བྱེད་རེད། ཨ་རིམ་པས་རིམ་པས་བྱས་གནམ་གཤིས་གྲང་གྲང་གྲང་ཕྱིན་བྱས་ཨ་ནི་གྲང་མོ་ཆགས་འགྲོ་བ། ཨ་ནི་དགུན་ཁ་ཆགས་འགྲོ་བ། ད་འོ་ག་ཞབས་ཀྱུ་གུ་ན་དགུན་ཁ་དགུན་ཁ། ད་དགུན་ཁ་ཟེར་དེ་འདུག་ཆགས་ཚར་སོང་ན་དགུན་ཁའི་དུས་ཚོད་ལ་ག་རེ་བྱེད་རེད། ཨ་ནི་ཁ་བ་ཟེར་ན་འདི་ངས་ལབ་པ་ཁ་བ། ཀ་བ་ཁ་བ་ཟེར་ལབ་བཟོ་བ་དེ་ཁ་བ། ཁ་བ་ཟེར་དེ་ཁ་མདོག་ག་རེ་དཀར་པོ་རེད་པ། ཁ་བ་དཀར་པོས་ག་རེ་བྱེད་ཀྱི་རེད་ཟེར་ན། ང་རང་ཚོའི་ལུང་པ་ད་བོད་རེད་ན་གངས་མང་པོ་བཏང་གི་ཡོད་རེད་པ། བྱས་ཙང་བོད་ཀྱི་ཡུལ་དང་ལུང་པ་ཆ་ཚང་ལོག་ད་ཁ་བ་དཀར་པོས་རྦད་དེ་རྒྱན་ཆ་བརྒྱན་པ་ནང་བཞིན་དཀར་ཏིང་ངེ་ཆགས་ཡག་གི་དུས་ཚོད་དེ་བྱེད་ཀྱི་ཡོད་རེད། འོ་དེ་ལ་གོ། དགུན་ཁ་ཁ་བ་དཀར་པོས་ཡུལ་ལུང་བརྒྱན་པའི་དུས། ཡུལ་ལུང་པ། ཡུལ་ལུང་ཟེར་ན་ལུང་པ་ད་བོད་ཀྱི་ལུང་པ་དེ་ཚོ་ཟེར་བ། ཡུལ་ལུང་འདི་གས་དེ་རྦད་དེ་རྒྱན་ཆ་སྤྲས་པ་ནང་བཞིན་དཔེ་སྙིང་རྗེ་མོ་བཟོ་ཡག་གི་དུས་ཚོད་དེ་བྱེད་ཀྱི་ཡོད་རེད། གནམ་གཤིས་དེ་གྲང་ཡོད་རེད། ཡུལ་ལྗོངས་ལྟ་དུས་ཙམ་པ་ ནམ་རྒྱུན་དང་མ་འདྲ། ནམ་རྒྱུན་ལྗང་ཏིང་ངེ་དང་སེར་ཏིང་ངེ་མཐོང་ཡ་དེ་ད་དེ་དུས་དགུན་ཁ་ག་རེ་མཐོང་གི་རེད། དཀར་ཏིང་ངེ་མཐོང་གི་ཡོད་རེད། འོ་བྱས་ཙང་དགུན་ཁའི་དུས་ཚོད་དེ་ད་ཨ་ནི་གངས་བབས་བྱས་དཀར་ཏིང་ངེ་བསྡད་ཡག་དུས་ཚོད་དེ་རེད་ཟེར་བ། འོ་དེ་འདྲས་བྱས། འོ་ད་ཚོན་མདོག་གི་ཐོག་ནས་བཤད་པ་ཡིན་ན་འདི་དཀར་པོའི་དུས། དགུན་ཁ་དེ་དཀར་པོའི་དུས་ཚོད། འདི་ག་རེ་ཟེར་ན་ལྗང་གུའི་དུས་ཚོད་རེད་བ། འདི་སྔོན་པོའི་དུས་ཚོད། འདི་སེར་པོའི་དུས་ཚོད། འོ་དེ་འདྲས་རེད་ཟེར་བ། སེར་མདོག་རེད་བ། སེར་མདོག་སྔོ་མདོག་ལྗང་མདོག་དཀར་མདོག་ཅེས་འོ་དེ་འདྲས། ད་ཚོན་ཁྲའི་ཐོག་ནས་བཤད་ན་འོ་འདི་འདྲ་པོ་ལ་ཆགས་འགྲོ་བ། ཡུལ་གྱི་རྣམ་པ་རུ་དེ་འདྲས་རེད་ཅེས་འགྱུར་བ་འགྲོ་བ་རེད། ནམ་དུས་ཤིག་འགྱུར་བ་འགྲོ་བ་རེད་ཅེས། འོ་འདུག་སེ་རེད། བྱས་ཙང་དེ་རིང་འོ་དེ་བྱས། ནམ་དུས་སྐོར་དེ་འགྲེལ་བཤད་མདོར་བསྡུས་རེ་ཅིག་ཞུས་པ་ཡིན། བྱས་ཙང་སྤྱིར་བཏང་གི་ནམ་དུས་ཟེར་དེ་ང་ཚོས་མཁྱེན་པ་བྱེད་དགོས་རེད། དེ་ལས་ཞིབ་ཕྲ་དེ་རྗེས་མ་ཡང་མུ་མཐུད་ནས་མར་དེ་ལས་ཞིབ་ཕྲ་འགྲོ་བ་བྱས། དེ་རིང་འདི་ནས།